འཕྲོད་དགོས་ཀྱི་རེད་འདུག་མ་ཚད་ཅིག་ཨ་ནི་མི་ལ་སོ་སོའི་ང་འདྲ་ཞིག་ཡིན་ན་གཏམ་བཤད་བྱས་ནས་ཐུགས་ཕན་གསོས་པ་འདྲ་ཅིག་ཡོང་ཐུབ་ཀྱི་རེད་བསམ་པའི་གི་ཅིག་སྤོབས་པ་དང་དེ་འདྲ་གང་ཡང་མེད། ད་ཡིན་ན་ཡང་མང་ཚོགས་ཀྱི་རེ་འདུན་ཐོག་ནས་རྒྱལ་སྤྱིའི་དབུ་མའི་ལམ་གྱི་རྒྱུན་ལས་ཅིག་ལ་བསྐོ་འཛུགས་བྱས་པ་ཡིན་དུས། ད་ནི་སོ་སོ་དེའི་སྐབས་དེ་དུས་ཀྱི་ལས་འགན་ཅིག་སྒྲུབ་དགོས་ཡ་དེ་དབུ་མའི་ལམ་གྱི་རྒྱུན་ལས་ཙམ་མ་ཡིན་པར། བོད་རིགས་མི་རེ་ངོ་རེ་ལ་འཁྲི་བའི་ལས་འགན་ཅིག་ཡིན་ཙང་། འདིའི་ཐོག་ལ་ཡང་འདུག་སེ་བཅར་ཡས་ཀྱི་གོ་སྐབས་ལེན་བྱས་ནས། ད་རིང་རྣམ་པ་ཚོ་ན་གཞོན་མང་པོ་ཅིག་འཛོམས་ཡས་ཀྱི་གོ་སྐབས་བྱུང་བ་དེ་ལ་ཞེ་དྲག་གི་དགའ་པོ་བྱུང་ཞུ་ཡས་ཡིན། ད་ང་ཚོ་རྩ་བའི་རྒྱལ་བ་རིན་པོ་ཆེ་གིས་ནམ་ཞག་རྒྱུན་དུ་ཨ་ནི་མཛད་འགན་ཆེན་པོ་གསུམ་བྱས་ནས་ཡོངས་གྲགས་རེད། ད་ད་ལྟའི་ཆ་ལ་ཡ་རྒྱ་གར་གྱི་གནའ་བོའི་བཟང་སྤྱོད་གོང་འཕེལ་བཏང་ཡ་དེ་མཛད་འགན་ཆེན་པོ་བཞི་ཞིག་ཡོད་རེད། དེའི་ནང་ནས་ཡ་ཐོག་མ་དེ་ལ་ཡ་ཨ་ནི་ང་ཚོ་གཅིག་འགྲོ་བ་མི་སྤྱི་ཡོངས་ལ་བདེ་སྐྱིད་བསྐྲུན་ཐབས་ཟེར་ཡ་གི་དེ་ཆགས་ཀྱི་ཡོད་རེད། འགྲོ་བ་མི་སྤྱི་ཡོངས་ལ་བདེ་སྐྱིད་བསྐྲུན་ཐབས་ཀྱི་ཆ་ཤས་དེའི་ནང་ལ་ཡ་ཨ་ནི་ང་ཚོའི་དབུ་མའི་ལམ་ཟེར་ཡ་དེ། དེའི་ནང་ལ་སླེབས་ཐུབ་ཀྱི་ཡོད་རེད། དབུ་མའི་ལམ་ཟེར་ཡ་དེ་ད་ང་ཚོ་འགྲེལ་བཤད་རིང་པོ་ངས་ད་ལྟ་གས་ཞུ་གི་མེད། དུས་ཚོད་ཐུང་ཐུང་ཅིག་དེའི་ཐོག་ནས་གཙོ་བོ་ང་ཚོ་ཚོགས་གཙོ་དགེ་བཤེས་ལགས་ཕེབས་བསྡད་པ་དེ་ལ་ལྷག་པ་ཞུ་ཡས་དེ་ནི་འགྲེལ་བཤད་གནང་གི་རེད། དེ་ལ་ལྷག་པ་དགོས་ཡ་ཡོད་མ་རེད། ད་ཡིན་ན་དབུ་མའི་ལམ་གྱི་ཐོག་ནས་ཡ་རྒྱལ་བ་རིན་པོ་ཆེ་གིས་ལམ་སྟོན་གནང་བ་དེ་ག་རེ་ཐོབ་ཀྱི་ཡོད་ཟེར་ན། འཛམ་བུ་གླིང་ཐོག་ལ་བདེ་སྐྱིད་བསྐྲུན་དགོས་ཀྱི་ཡོད་ན། ཨ་ནི་ང་ཚོ་ཕྱོགས་གཉིས་ཀྱི་དཀའ་ངལ་དེ་གྲོས་མོལ་གྱི་ལམ་ནས་སེལ་དགོས་ཡ་ཅིག་ཡིན་པ་ཡིན་ཙང་། ཨ་ནི་ཕྱོགས་གཉིས་ཀ་གི་འདོད་མོས་ལ་བསྟུན་ནས་ཐག་གཅོད་བྱེད་ཡ་ཅིག་ལ་ཡང་དབུ་མའི་ལམ་ཟེར་གྱི་རེད། མཐའ་གཉིས་སུ་མ་ལྷུང་བ་ཅིག་ཟེར་གྱི་ཡོད་རེད་བ། དེ་འདྲ་ཡིན་དུས་ད་ནི་ད་ལྟ་ངའི་སྐབས་སུ་བབ་པ་དེ་ག་རེ་ཞུ་དགོས་ཀྱི་ཡོད་ཟེར་ན། ད་ལྟ་ང་ཚོ་རྒྱལ་སྤྱིའི་དབུ་མའི་ལམ་ཟེར་ཡ་དེ་ག་འདྲས་ཟེར་ནས་བཙུགས་དགོས་ཡ་གི་ལས་དོན་ག་རེ་ཆགས་རེད། ཚོགས་པ་ཅིག་ཟུར་དུ་ག་རེ་ཟེར་ནས་དགོས་པ་ཆགས་རེད། བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་ཐོག་ལ་ཨ་ནི་ཟབ་སྦྱོང་སྤྲད་ཀྱི་ཡོད་ན་འདྲ། གཏམ་བཤད་གནང་གི་ཡོད་ན་གནང་དང་གནང་བཞིན་པ་ཡིན་གྱི་རེད། དེ་ལས་ལྷག་པ་ཅིག་དང་དེ་ལས་ཁྱད་ཆོས་ཟབ་པ་འདྲ་པོ་ཅིག་དེ་གི་མ་འདང་བ་རེད་ག་རེ་ཡོད་ཟེར་དྲི་བ་འདྲ་པོ་དེ་འདྲ་ཕན་ཐོགས་ཁག་པོ་རེད་བསམ་དྲན་འདུག་དེ་འདྲ་ཡིན་དུས་ད་ནི་ངས་འདིའི་བྱུང་རིམ་ཅིག་ཏོག་ཙམ་ཅིག་ཞུས་པ་ཡིན་ན། རྩ་བའི་ང་ཚོ་བོད་རང་བཙན་གྱི་རྒྱལ་ཁབ་ཟེར་ཅིག་ད་ང་རང་རྣམ་པ་ལྷན་རྒྱས་ཚང་མ་རྒྱལ་རབས་ཀློག་མྱོང་མཁན་རྐྱང་རྐྱང་ཅིག་རེད། དེ་འདྲ་ཡིན་དུས་ད་ནི་ང་ཚོ་ད་ལྟ་མི་མང་ཕལ་པ་ནང་བཞིན་བྱས་ནས་གཅིག་གཅིག་གཉིས་གཉིས་ཞུ་དགོས་ཡ་ཟེར་གལ་ཡོད་མ་རེད། ཡིན་ན་ང་ཚོ་ད་ང་རང་ཚོ་གི་བསམ་བློའི་ནང་ལ་སྐབས་རེ་ཤེས་ལྡན་པ་ཅིག་ལ་ཡང་དོ་སྣང་ནན་པོ་མ་བྱས་པའི་གི་དཀའ་ངལ་དེ་འདྲ་ཅིག་ཕྱོགས་གང་ས་ལ་ཡོད་རེད། དེ་ཡིན་ཙང་ང་ཚོ་ད་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་ད་ནི་བོད་དེ་དངོས་གནས་ཨེ་ཤེ་ཡའི་ནང་གི་སྟོབས་ཆེན་རྒྱལ་ཁབ་ཅིག་རྒྱ་ཧོར་བོད་གསུམ་ཟེར་དུས་སྐབས་ལ་འགྲན་ཟླ་བྲལ་བའི་སྟོབས་ཆེན་རྒྱལ་ཁབ་ཅིག་བྱུང་མྱོང་བ་རེད། ད་ང་ཚོ་དུས་རབས་10པའི་འགོ་གླང་དར་མའི་དུས་སྐབས་ནས། ཨ་ནི་གླང་དར་མའི་གི་སྲས་ངོ་འདྲ་གཉིས་ཀྱི་སྐབས་ནས་བོད་སིལ་བུ་ལ་འཐོར་བྱས་ནས། ཨ་ནི་ང་ཚོའི་སྟོབས་དང་མངའ་ཐང་འདི་མར་ཉམས་རྒུད་དུ་ཕྱིན་པ་ནས་བཟུང་སྟེ། འགྲོ་མགོན་ཆོས་རྒྱལ་ཕྱི་ལོ་1260ཐམ་པའི་ལོ་ལ་ཡང་འགྲོ་མགོན་ཆོས་རྒྱལ་འཕགས་པའི་སྐབས་ཀྱི་ཐུགས་འགན་བཞེས་པ་ནས། དེ་ནས་རིམ་པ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 ས་ཀྱི་བོད་ནང་ཁུལ་གྱི་ད་ནང་ཁུལ་གྱི་འཛིན་སྐྱོང་གི་ཐོག་ལ་འགལ་ཟླ་ཆགས་པ་དེ་གི་མ་གཏོགས་ས་ལ་ཅིག་མཐའ་བཞི་རྒྱལ་ཁམས་འདི་འཛིན་སྐྱོང་འགྲོ་བ་ཚགས་ཚུད་པོ་དང་སྤུས་དག་པོ་ཡུལ་དུས་གནས་སྟངས་དང་འགྱུར་བ་དེར་མཐུན་པའི་གི་བདག་འཛིན་བྱེད་མ་ཐུབ་པའི་རྐྱེན་གྱིས་ང་ཚོ་ཉམས་རྒུད་རིམ་པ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 ་བཞིན་དུ་ཕྱིན་ནས་གནས་སྟངས་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་མཐའ་མ་འདྲ་པོ་བྱས་པ་ཡིན་ན། ངས་མདོར་བསྡུས་ཞུས་པ་ཡིན་ན། ང་ཚོ་1951གི་1951གི་སྤྱི་ཟླ་ལྔ་པའི་ཚེས་23ཉིན་ཀ་དེ་ལ་ཡ་རྒྱ་མི་མཉམ་པོ་ལ་བཙན་དབང་གི་ཐོག་ནས་ད་གྲོས་མཐུན་དོན་ཚན་17ཟེར་ཅིག་བཞག་པའི་གནས་སྐབས་ཅིག་ཆགས་པ་རེད་པ། དེ་བཞག་པའི་སྐབས་དེ་ལ་ཡ་བོད་ཀྱི་མངའ་ཐང་གནས་བབ་དེ་ག་རེ་ན་འབྲི་ཆུ་ཡན་ཆད་མན་ཆད་ཟེར་ཅིག་ཆགས་བསྡད་ཡོད་རེད། དེ་ང་ཚོས་ཆེད་དུ་བཏང་ནས་བོད་པའི་ངོས་ནས་དེ་ལ་འགན་བཟོས་པ་མ་རེད་དེ། རྒྱ་མིའི་ངོས་ནས་དམིགས་ཡུལ་ཅིག་བཟུང་བྱས་ནས་ཆབ་སྲིད་ཀྱི་དགོས་མཁོ་ཅིག་དང་བསྟུན་བྱས་ནས་གནས་སྐབས་འཕྲལ་སེལ་གྱི་ས་མཚམས་དེ་ཕུགས་རྒྱང་རིང་པོ་ལ་བེད་སྤྱོད་བཏང་བྱས་ནས། ད་ང་ཚོ་50དེ་དུས་སྒང་ལ་མེས་རྒྱལ་ཁྱིམ་ཚང་ཆེན་པོ་ལ་བོད་མེས་རྒྱལ་ཁྱིམ་ཚང་ཆེན་པོ་ལ་ལོག་རེད་ཟེར་དུས་སྒང་ལ། འབྲི་ཆུ་ཡན་ཆད་དེ་མ་གཏོགས་དེ་མན་ཆད་དེ་དེའི་སྔས་མ་ནས་ལོག་ཚར་ཀྱོག་སོགས་ཅིག་ལ་བསྟན་འདུག་སེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ད་ང་ཚོ་51ལོ་ལ་ཡ། 50ཐམ་པའི་ལོ་ལ་ཡ་རྒྱ་མིས་བཙན་འཛུལ་བྱེད་པའི་ཁ་ཐུག་ལ་ཡ་ད་འབྲི་ཆུ་བརྒལ་ནས་བཙན་འཛུལ་བྱེད་ཀྱི་འདུག་ཟེར་ཡ་གི་གནས་ཚུལ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ང་ཚོའི་གི་མངའ་ཐང་དང་གནས་བབ་དེ་ག་འདྲ་སོ་ག་རེད། ཇི་ཙམ་གྱི་ཉམས་རྒུད་ཕྱིན་པ་དེ་འདུག་སེ་རྟོགས་ཐུབ་ཀྱི་ཡོད་རེད། དེ་ནས་བཟུང་སྟེ་ད་ང་ཚོ་51ལོ་གི་ཆིངས་ཡིག་དོན་ཚན་17དེ་བཙན་དབང་ཐོག་ནས་བཞག་ཀྱོག་རེད་དེ། ད་གང་ལྟར་ང་ཚོ་ལ་ཕྱོགས་གཞན་ནས་ཕྱི་འབྲེལ་གྱི་རྒྱབ་སྐྱོར་དང་དཔུང་རོགས་མེད་པ་ཡིན་དུས། ད་ནི་ཨ་ནི་འདོད་ན་མ་འདོད་ན་གང་ལྟར་བཙན་དབང་ནས་བཞག་པའི་དོན་ཚན་17དེའི་ནང་ནས་ཁེ་ཕན་རག་ཡས་ཀྱི་འབད་བརྩོན་བྱས་མ་གཏོགས་མ་བྱུང་བ་དེ་ད་ད་ལྟ་ལོ་རྒྱུས་ཀྱི་ཐོག་ལ་གསལ་བསྡད་ཡོད་རེད་ལ། རྒྱལ་བ་རིན་པོ་ཆེ་བཀའ་སློབ་རབ་དང་རིམ་པ་ཕེབས་བསྡད་པ་འདི་རེད་བ། 1956 ལོ་ལ་ཡ་སྐྱབས་མགོན་རིན་པོ་ཆེ་རྒྱ་གར་ལ་ཕེབས་རྗེས་དེའི་ནང་ལ་ཡ་ད་56ནས་ཡ་ཨ་ནི་ཁམས་དང་ཨ་མདོ་ཁུལ་ནས་ཡ་ད་རྒྱ་མི་ལ་ཡ་ངོ་རྒོལ་བྱེད་ཡ་གི་ལས་གཞི་འགོ་བཙུགས་ནས་ཛ་དྲག་པོའི་གནས་ཚུལ་ཅིག་ཆགས་བསྡད་རེད། བླ་ཆེན་དང་དཔོན་ཆེན་མང་པོ་ཅིག་རྒྱ་མི་གི་ ཟློས་གར་དང་ཞལ་ལག་དང་དེ་འདྲས་གདན་འདྲེན་ཞུས་ནས་གར་སོང་ཆ་མེད་བཟོ་དགོས་ཡ་གཅིག་ཨ་ནི་དེའི་སྔོན་ལ་ཡ་ནི་བཅོས་བསྒྱུར་བཏང་གི་མེད་ཟེར་ཏེ་བཅོས་བསྒྱུར་གྱི་འགོ་བཙུགས་ནས་ཛ་དྲག་པའི་གནས་ཚུལ་ཆགས་ཏེ་དེ་འདྲའི་སྐབས་དེ་ལ་ད་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་གནས་གཟིགས་ལ་ཆིབས་བསྒྱུར་གནང་བ་དེ་ནི་བོད་ལ་ཕར་མ་ཕེབས་ན་ཡག་ས་རེད་ཟེར་ཡས་ཀྱི་ད་བསམ་ཚུལ་རབ་དང་རིམ་པ་ཞིག་བྱུང་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་། སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་རྒྱ་གར་གྱི་སྲིད་བློན་ནེ་རུ་མཉམ་པོ་ལ་གོ་བསྡུར་སློབ་སྟོན་ཞུས་པའི་ཁ་ཐུག་ལ་ད་རྒྱ་གར་ལ་བསྡད་ནས་ཕན་ཐོགས་ཀྱི་མ་རེད། དེ་ལས་བོད་རང་ལ་ཕར་ལོག་བྱས་ནས་དོན་ཚན་17གྱི་ནང་ལོགས་ནས་ཨ་ནི་དོན་ཚན་འདི་དང་འདི་བྱས་པ་ཞིག་ཐོག་ལ་ཡ་ཨ་ནི་བོད་པ་ལ་ཁེ་ཕན་རག་ཡས་ཀྱི་ཐབས་ཤེས་བྱེད་དགོས་རེད་ཟེར་ནས་ད་ལམ་སྟོན་དེ་འདྲ་ཞིག་གནང་བ་ཡིན་དུས་ད་ནི་ཛ་དྲག་གནས་སྟངས་དེ་འདྲ་ཞིག་གི་དཀྱིལ་ལ་ཡ་རྒྱལ་བ་རིན་པོ་ཆེ་བསྐྱར་དུ་བོད་ལ་ཆིབས་བསྒྱུར་གནང་། དེ་འདྲའི་གི་ཐོག་ནས་རྒྱ་མི་མཉམ་པོ་ད་མི་ལོ་8གྱི་རིང་གོ་ལ་ཡ་འབྲེལ་མོལ་རབ་དང་རིམ་པ་ཞིག་གནང་བ་རེད། ཡིན་ན་ཡང་ད་མཐའ་མ་འདི་ད་59ལོ་ལ་ཡ་གང་ལྟར་ང་ཚོའི་སྤྱི་བཏང་གི་བཙན་གནོན་འོག་ལ་ཡོད་བསྡད་པ་དེ་ཙམ་གྱིས་མ་ཟད་པའི་གི་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་ལ་ཉེན་ཁ་མི་བཟོད་པའི་གནས་སྟངས་འདི་འདྲ་ཞིག་ཆགས་འོང་དུས་ད་ནི་ད་ང་ཚོ་59ལོ་གི་སྤྱི་ཟླ་3པའི་ནང་ལ་ཡ་ཨ་ནི་བོད་མིའི་རང་དབང་སྒེར་ལངས་ཟེར་ཡས་ཀྱི་གནས་ཚུལ་འདི་དེ་འདྲ་ཞིག་ཐོག་ནས་ཆགས་བསྡད་པ་རེད། ད་དེ་ནས་སྐྱབས་མགོན་རིན་པོ་ཆེ་རྒྱ་གར་ནང་ལ་བཙན་བྱོལ་དུ་ཆིབས་བསྒྱུར་གནང་ནས་བཟུང་སྟེ་1959གི་སྤྱི་ཟླ་4པའི་ཚེས་པ་18་རྒྱ་གར་གྱི་ཨ་སམ་ཏེ་ཛི་པུར་ལ་ཡ་གསར་འགོད་གསལ་བསྒྲགས་ཐོག་མ་དེའི་སྐབས་དེ་ལ་ཡ་ཆིངས་ཡིག་དོན་ཚན་17འདི་རྒྱ་མི་གི་བཙན་གནོན་འོག་ལ་བཞག་རྒྱུ་ཅིག་རེད། དེ་གི་འབྲུ་དོན་དེ་ཡང་རྒྱ་མི་ཁོ་རང་ཚོ་གིས་བརྡལ་བཤིག་བཏང་པ་ཡིན་ཙང་ཨ་ནི་ང་ཚོའི་ངོས་ནས་དེ་སོར་གནས་དགོས་ཡ་འགྲོ་གལ་མེད། ང་ཚོས་དེ་སྔོན་མའི་གནས་སྟངས་དེ་རང་འཇགས་ཡིན་ཟེར་ད་དེ་འདྲ་འགྲོ་ངས་ཚིག་ཇི་མ་ཇི་བཞིན་གང་ཞིག་འདུག་གསུངས་བཞག་ཡོད་རེད། དེ་འདྲ་ཡིན་དུས་ད་ནི་ང་ཚོའི་སྔོན་མའི་གནས་སྟངས་དེ་རང་བཙན་གྱི་གནས་སྟངས་དེ་འདུག་སེ་ཆགས་ཡོད་རེད། ད་ཡིན་ན་ང་ཚོ་བཙན་བྱོལ་ནང་ལ་སླེབས་ད་མི་ལོ་20ཙམ་རིང་པོ་ལ་བོད་ཕྱི་ནང་གི་འབྲེལ་བ་དེ་མཐུད་ཐུབ་ཡོད་མ་རེད། ཡིན་ན་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དང་ཨ་ནི་གཙོ་བོ་རྒྱ་གར་གཞུང་གི་སློབ་སྟོན་དང་དེ་འདྲའི་ཅིག་གི་ཐོག་ནས་ང་ཚོ་མཐའ་མ་དེ་རྒྱ་མི་མཉམ་པོ་ལ་གྲོས་མོལ་བྱས་ནས་བོད་རྒྱའི་དཀའ་རྙོག་སེལ་ཡ་དེ་རེད་མ་གཏོགས་ས་ཅིག་གི་དེ་ལས་ལྷག་པའི་ཐབས་ལམ་མེད་པ་དེ་གཟིགས་ཐུབ་ཀྱི་ཡོད་རེད། ང་ཚོ་ག་རེ་ཟེར་ན་བོད་རྒྱལ་ཁབ་ཤོར་ཡས་དེ་ནང་གི་རྐྱེན་དང་ཕྱི་གི་རྐྱེན་མང་པོ་ཅིག་འཛོམས་ནས་ཤོར་བསྡད་པ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་ཚུར་སྒྲུབ་ཡས་དེ་ཕྱི་རྐྱེན་དང་ནང་རྐྱེན་ཚང་མ་མ་འཛོམས་པ་ལ་བོད་གཅིག་པོའི་གི་ཡོང་ཐུབ་ཡས་ཅིག་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཕྱི་གི་རྒྱབ་སྐྱོར་མཐུན་འགྱུར་རོགས་རམ་འཛམ་བུ་གླིང་གི་འགྱུར་འགྲོས་ཡུལ་དུས་གནས་སྟངས་མང་པོ་ཅིག་ལ་བལྟས་འོང་དུས་ད་ནི་ད་རྒྱ་མི་མཉམ་པོ་ལ་འབྲེལ་མོལ་བྱེད་ཡ་ལྷག་པ་དེ་མེད་པ་ཡིན་ཙང་ད་རྒྱལ་བ་རིན་པོ་ཆེ་གིས་འབྲེལ་མོལ་བྱེད་ཡས་ཀྱི་ཐབས་ལམ་དེ་འགོ་བཙུགས་བྱས་ནས་ད་ད་ལྟ་བཀའ་སློབ་གསུང་བཞིན་པ་ནང་བཞིན་གྱི་1975ནས་སྐབས་དེ་གི་བཀའ་ཤག་དེའི་སྐབས་ཀྱི་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་མཉམ་པོ་ལ་གྲོས་མོལ་བྱས་ནས་ད་གང་ལྟར་འབྲེལ་མོལ་གྱི་འཆར་གཞི་དེ་འདུག་བཟོས་པ་ཡིན། མཐའ་མ་དེ་1979ལོར་ཡང་ཏེང་ཞའོ་ཕིང་གིས་ཨ་ནི་སྐུ་ཚབ་བཏང་ཡོད་དུས་སྐབས་སྐུ་ཚབ་བཏང་ཆོག་ཆོག་ཏེང་ཞའོ་ཕིང་གིས་ཨ་ནི་རང་བཙན་མིན་པ་གཞན་ག་རེ་ཐོག་ལ་ཡིན་ན་གྲོས་མོལ་བྱས་ནས་འགྲིག་གི་རེད་ཟེར་དེ་གསུངས་དུས་ད་ནི་ཨ་ནི་ང་ཚོའི་ངོས་ནས་དེའི་སྔོན་ནས་འཆར་གཞི་ཡོད་པ་ཡིན་ཙང་ཨ་ནི་ཏག་ཏག་ཕ་གིའི་འབྲེལ་མོལ་མཐུད་ཐུབ་པ་ཐུགས་སུ་བྱུང་རེད་ཟེར་བའི་གྲུབ་འབྲས་ཐུགས་ཆགས་རེད། ད་དེ་ནས་ངས་བརྒྱུད་རིམ་འདི་རིང་པོ་སྐད་ཞུ་གི་མེད། དུས་ཚོད་རྫོགས་འགྲོ་གི་རེད། གང་ལྟར་རྒྱལ་བ་རིན་པོ་ཆེ་གི་ལམ་སྟོན་འདི་བཀའ་རལ་གྲི་གནམ་གཡུག་མ་རེད། རིམ་པས་བཞིན་དུ་མང་གཙོའི་བརྒྱུད་རིམ་ཐོག་ནས་ཡ་ཨ་ནི་བསམ་ཚུལ་གོ་བསྡུར་བྱེད་ཀྱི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 ་ལ་ཡ་ད་མཐའ་མ་འདི་མདོར་བསྡུས་ནས་བཤད་པ་ནི་1997གྱི་སྤྱི་ཟླ་9པའི་ཚེས་18ཉིན་ཀ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དེ་ལ་ཡ་གཏན་འབེབས་གནང་བ་རེད། དེ་ད་ལྟ་རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཏན་འབེབས་གནང་བ་ཡིན་ཙང་དེ་མི་མང་གི་སྐུ་ཚབ་ཀྱི་ཐོག་ནས་གཏན་འབེབས་གནང་བའི་གི་ཨ་ནི་སྲིད་བྱུས་ཤིག་ཆགས་བསྡད་ཡོད་རེད། དེ་རེད། དེ་ནས་བཟུང་སྟེ་རབ་དང་རིམ་པ་བཞིན་དུ་ཨ་ནི་དབུ་མའི་ལམ་ཐོག་ལ་ཕེབས་པ་རེད་དེ། ད་ཡིན་ན་དབུ་མའི་ལམ་གྱི་སྲིད་བྱུས་གཏན་འབེབས་བྱས་ཚར་བའི་རྗེས་ལ་ཨ་ནི་ཅིག་རྒྱ་མི་གིས་ག་རེ་སྤྲད་སྤྲད་རེད་མ་ལག་པ་ཟས་མ་གཏོགས་དེ་ལས་ལྷག་པའི་ཐབས་ལམ་མེད་པ་རེད། མི་མང་གི་ལས་འགུལ་སྤེལ་ཡ་མེད་པ་རེད། དེ་འདྲའི་གི་གནས་སྟངས་ཆགས་ཡ་གཅིག་དང་ཕྱོགས་གཞན་ནས་གཅིག་གསུམ་བཅུའི་དུས་དྲན་འདི་ཐོག་ལ་གཞུང་གི་སྲིད་བྱུས་འདི་དབུ་མའི་ལམ་རེད་དེ། ད་ཡིན་ན་རང་བཙན་ཟེར་ཡ་གི་ཚིག་འདི་ཁོ་ནམ་རྒྱུན་ནང་བཞིན་བེད་སྤྱོད་བཏང་ནས་འགྲོ་བསྡད་ཡ། དེ་འདྲའི་གི་ཐོག་ནས་ཨ་ནི་རྒྱ་མིའི་ངོས་ནས་ཚུར་ཁ་དོན་མི་མཐུན་པའི་སྐྱོན་བརྗོད་བྱེད་ཡ་གནས་ཚུལ་དེ་འདྲའི་ཆགས་ཡོང་དུས་ད་ནི་ད་ང་ཚོ་བོད་པ་རང་ཉིད་ངོས་ནས། དབུ་མའི་ལམ་གྱི་ཐོག་ལ་ག་རེ་བྱེད་དགོས་ཀྱི་འདུག་ཟེར་གྱི་མི་མང་རང་འགུལ་ཐོག་ནས་ལས་འགུལ་ཅིག་སྤེལ་དགོས་ཀྱི་ཡོད་རེད། དེ་འདྲའི་སྤེལ་དགོས་ཡ་གི་གནད་འགག་ཅིག་གཟིགས་བྱས་ནས་ཕྱི་ལོ་2008ལོ་ལ་ཡ་ཨ་ནི་སྤྱི་འཐུས་ནང་ནས་ད་མཁྱེན་ལྡན་ཁག་ཅིག་དང་ད་ནང་བཞིན་གྱི་ཅིག་སྤྱི་སེམས་ད་ག་རེ་ཟེར་དགོས་རེད། དབུ་མའི་ལམ་གྱི་ཐོག་ལ་སེམས་འགུལ་ཡོད་མཁན་ཁག་ཅིག་གིས་གྲོས་བསྡུར་གནང་བྱས་ནས་ད་མི་མང་རང་འགུལ་གྱི་ཐོག་ནས་དབུ་མའི་ལམ་གྱི་ཚོགས་ཆེན་ཅིག་ཚོགས། དེའི་ནང་ནས་དབུ་མའི་ལམ་ལས་འགུལ་ཁང་ཅིག་བཙུགས་དགོས་ཀྱི་འདུག་བྱས་ནས་ཨ་ནི་དབུ་མའི་ལམ་མི་མང་ལས་འགུལ་ཁང་ཟེར་ཡས་ཀྱི་ཨ་ནི་ཚོགས་ཆེན་རེ་བ་ཅིག་དུས་སྐབས་ལ་ཚོགས་པ་རེད། 2008ཀྱི་ལོ་ལ། དེའི་ཚོགས་པའི་ཁ་ཐུག་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་གསུང་འཕྲིན་ཕེབས་བྱས་ནས་ད་ངས་དབུ་མའི་ལམ་གྱི་ཟེར་ཡས་ཀྱི་ཐབས་ལམ་འདི་བཏོན་ནས་ལོ་20ཙམ་ཅིག་འགྲོ་གི་ཡོད་རེད་དེ། ད་ལྟ་ཡིན་ན་ཕྱི་ནང་ཚང་མ་ལ་ཡ་འདི་གི་གོ་དོན་འགྲེལ་བཤད་བྱས་ཏེ་གལ་ཆེན་པོ་འདུག་ཟེར་ནས་བཀའ་ཕེབས་ཡོད་རེད། ད་ག་ནང་བཞིན་གྱི་དེའི་སྐབས་ལ་ཡ་ཨ་ནི་སྐབས་དེའི་གི་ག་རེ་ཟེར་དགོས་རེད། བཀའ་བློན་ཁྲི་པ། ཨ་ནི་སློབ་དཔོན་ཟམ་གདོང་རིན་པོ་ཆེ་ཚོགས་འདུའི་དབུ་འབྱེད་ལ་ཆིབས་བསྒྱུར་གནང་བྱས་ནས། ད་ད་རིང་ང་འདིའི་ཚོགས་འདུའི་དབུ་འབྱེད་ལ་ཡོང་ཡས་འདི་ཨ་ནི་བཀའ་ཤག་ངོ་བོའི་ཐོག་ནས་མིན། ང་རང་སྒེར་གྱི་ཐོག་ནས་ཡིན། སྤྱིར་བཏང་བྱས་པ་ན་བཀའ་ཤག་ངོ་བོའི་ཐོག་ནས་ཡོང་བ་ཡིན་ན་ལ་མ་འགྲིག་པ་གང་ཡང་མི་འདུག་ཡིན་ན་ཡང་ ཁ་སང་ད་ལྟ་ཁྱེད་རང་ཚོ་གི་ཚོགས་འདུའི་མཇུག་བསྡོམས་ཉིན་ཀ་དེ་ཤོག་གསུངས་པ་རེད། ཡང་དེ་དུས་ཚོད་འགྱུར་བ་བཏང་རྗེས་དེ་རིང་ཚོགས་འདུ་དབུ་འབྱེད་ལ་ཤོག་ཟེར་ག་དེའི་བར་ལ་བཀའ་ཤག་ཚོགས་ལོང་རག་ཡོད་མ་རེད། དེ་འདྲ་མ་རག་པ་ཡིན་ཙང་ཨ་ནི་ངས་དེའི་ཐོག་ནས་ག་རེ་ཟེར་སོ་སོ་སྒེར་ཐོག་ནས་ཞུ་གི་ཡོད། ཡིན་ན་ཡང་དེའི་ནང་ལ་བཀའ་སློབ་ག་རེ་གནང་གི་ཡོད་རེད་གསུངས་པ་ཡིན་ན། ཨ་ནི་ཆབ་སྲིད་ལ་གོ་རྟོགས་གཏིང་ཟབ་ཡོད་པའི་ཨ་ནི་མི་མང་ཁག་ཅིག་གིས་ཨ་ནི་དབུ་མའི་ལམ་གྱི་རང་འགུལ་གྱི་ཐོག་ནས་དབུ་མའི་ལམ་གྱི་ཚོགས་ཆེན་ཚོགས་པ་འདི་ལ་ཨ་ནི་ག་རེ་ཟེར་དགོས་རེད། རླབས་ཆེན་གྱི་བསྔགས་བརྗོད་དང་རྗེས་སུ་ཡི་རང་ཡོད། མ་འོངས་པ་ལ་ཡིན་ན་དེ་མུ་མཐུད་ནས་ཉམས་མེད་དུ་མ་འགྲོ་བར་རྒྱུན་འཁྱོངས་ཡོང་ཐུབ་ཡས་ཀྱི་རེ་བ་དང་ཡིད་ཆེས་ཡོད་ཟེར་ནས་འདུག་གསུངས་བྱས་ནས། ད་དེ་ནས་བཟུང་སྟེ་དེའི་སྐབས་དེར་ཡང་དབུ་མའི་ལམ་མི་མང་ལས་འགུལ་ཁང་ཟེར་གྱི་འདུག་ད་རྒྱ་རང་འགུལ་ཐོག་ནས་བཙུགས་ཆོག་ཆགས་བསྡད་ཀྱི་ཡོད་རེད། ད་2008ལ་བཙུགས་ནས་རྒྱུན་ལས་ལོ་གཅིག་བཞག་ནས་2009བར་དུ་ལོ། 2009ནས་རྒྱུན་ལས་བསྐྱར་དུ་བདམས་ནས་ལོ་གསུམ་རེ་ནས་རྒྱུན་ལས་བརྗེ་པོ་རྒྱག་བྱས་ནས་2009ནས་12། 12ནས་15། ཨ་ནི་15ནས་18བར་དུ་དབུ་མའི་ལམ་མི་མང་ལས་འགུལ་ཁང་ཟེར་དེ་འདྲའི་ཞིག་ཐོག་ནས་ཞུས་པ་རེད། དེའི་སྐབས་དེ་ལ་ཡ་གཙོ་བོ་ག་རེ་བྱས་རེད་ཟེར་ན། ས་གནས་ས་ཐོག་གཞིས་ཆགས་སློབ་གྲྭ་ཁག་ལ་ཡ་དབུ་མའི་ལམ་གྱི་གོ་དོན་འགྲེལ་བཤད་བྱེད་ཡ་གོ་རྟོགས་སྤེལ་ཡ། ཨ་ནི་ས་གནས་ལ་ཡ་ཨ་ནི་ང་ཚོ་དབུ་མའི་ལམ་གྱི་འབྲེལ་མཐུད་པ་བཙུགས་བྱས་ནས་མ་འོངས་པ་ལ་ཅིག་མི་མང་གི་ལས་འགུལ་ཞིག་སྤེལ་དགོས་ཀྱི་འདུག་ན་ས་གནས་ས་ཐོག་ལ་འགན་འཁུར་མཁན་དེ་འདྲའི་གི་སྒྲིག་འཛུགས་བཙུགས་བྱས་ནས་འདུག་སེ་ཆགས་དེ་ནས་ད་ལས་འགུལ་རབ་དང་རིམ་པ་མང་པོ་ཅིག་སྤེལ་ཡོད་རེད་དེ། དེ་ཆ་ཚང་དེ་ནས་ཞུ་ཚར་ཡོད་མ་རེད། ད་དེ་ནས་ཕྱི་ལོ་2018ཀྱི་ལོ་ལ་ཡ་ཨ་ནི་རྒྱལ་སྤྱིའི་དབུ་མའི་ལམ་གྱི་ཚོགས་ཆེན་ཟེར་ཅིག་གོ་སྒྲིག་ཞུས་པ་རེད། དེ་ཚོགས་ཆེན་ཟླ་ཉིན་ང་ཚོ་2018ཀྱི་སྤྱི་ཟླ་5པའི་ཚེས་26ནས་30 31བར་དུ་ཡ་ད་རྡ་རམ་ས་ལ་ཡ་ད་ལྟ་ང་ཚོའི་བོད་གཞུང་ཟློས་གར་ཚོགས་ཁང་ནང་ལ་སྐོང་ཚོགས་གནང་བ་རེད། སྐབས་དེའི་དུས་ལ་ཡ་ད་དངོས་གནས་ག་རེ་ཟེར་དགོས་རེད། ཚོད་དཔག་ལས་བརྒལ་བའི་ན་གཞོན་མང་པོ་ཅིག་ཕེབས་ཐུབ་ཡོད་རེད། མི་མང་འཐུས་མི་མང་པོ་ཅིག་ཕེབས་ཐུབ་ཡོད་རེད། ག་ད་ང་ཚོའི་ཚོགས་ཁང་དེ་མི་500གི་ཚད་གཞི་རེ་བ་ཅིག་རེད་དེ། ད་ཕལ་ཆེར་500བརྒལ་ནས་འདུག་ཟེར་ནས་ཚོགས་ཁང་ནང་ལ་མ་ཤོང་ཕྱི་ལ་ཡོད་དགོས་ཡ་ཆགས་པ་འདུག་ཆགས་བསྡད་ཡོད་རེད། དེའི་ནང་ལ་ཡ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་ད་ཚོགས་གཙོ་ཚོགས་གཞོན་མཛད་བྲེལ་གྱི་ཐོག་ནས་ཕེབས་ཐུབ་ཡོད་མ་རེད་དེ། རྒྱུན་ལས་སྤྱི་འཐུས་རྣམ་པ་གསུམ་གཞུང་འབྲེལ་གྱི་ཐོག་ནས་འདུག་སེ་ཕེབས་ཡོད་རེད། དེ་ད་ག་ནང་བཞིན་གྱི་རྒྱུན་ལས་མ་ཡིན་པའི་སྤྱི་འཐུས་ཨ་ནི་མཁས་དབང་མང་པོ་ཅིག་ཕེབས་ཡོད་རེད་ལ། ལྷག་པར་དུ་ཨ་ནི་ང་ཚོ་བཀའ་ཁྲི་ཟུར་པ་སློབ་དཔོན་ཟམ་གདོང་རིན་པོ་ཆེ་ཚོགས་འདུ་ལ་ཆིབས་བསྒྱུར་གནང་བྱས་ནས་དེའི་རྗེས་ལ་གོ་རྟོགས་སྤེལ་ཡ་མཇུག་བསྡོམས་བྱས་ནས་ཐེངས་མ་གཉིས་ཆིབས་བསྒྱུར་གནང་བྱས་ནས་ད་བཀའ་སློབ་རབ་དང་རིམ་པ་ཕེབས་ཡོད་རེད། དེ་ནས་ཡང་ང་ཚོ་ཏ་རིག་ཕལ་ཆེར་30ཉིན་ཀ་དེ་ཡིན་པ་ཡོད། སྐྱབས་མགོན་རིན་པོ་ཆེ་ནས་མཇལ་ཁ་ཞུས་བྱས་ནས་ད་ཆུ་ཚོད་1དང་སྐར་མ་5ཙམ་ཅིག་རིང་ལ་དབུ་མའི་ལམ་གྱི་ཐོག་ལ་ལམ་སྟོན་ཆ་ཚང་བ་ཅིག་གནང་བྱས་ནས་འདུག་སེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ནི་ད་ང་ཚོའི་མི་མང་རང་འགུལ་གྱི་ལས་འགུལ་སྤེལ་བ་འདི་ང་ཚོ་དངོས་གནས་ཅིག་ག་རེ་ཟེར་དགོས་རེད། སེམས་ཤུགས་འཕེལ་ཡས་ཅིག་དང་མ་འོངས་པ་ན་བྱེད་དགོས་བསམ་ཡས་ཀྱི་སྙིང་སྟོབས་སྐྱེ་ཡས་ཀྱི་ཨ་ནི་ང་ཚོ་ཅིག་ག་རེ་ཟེར་དགོས་རེད། ཞེ་དྲག་གི་སེམས་པའི་ནང་ལ་ཡ་ཚོར་སྣང་ཟབ་པོ་དང་སྤྱི་ཚོགས་ཀྱི་ཁྲོད་ལ་ཡ་ཞེ་དྲག་གི་མཐོང་ཆེན་པོ་ཅིག་ཆགས་ཐུབ་ཡས་ཀྱི་འབད་བརྩོན་ཆགས་སོང་། དེ་ལ་བརྟེན་ནས་ད་ང་ཚོ་སྐབས་སུ་བབས་པའི་གི་ད་ལྟ་ང་ཚོ་དེའི་སྐབས་ནས་ཡ་ཚོགས་ཆེན་ད་ག་རང་གི་ཐོག་ནས་ཨ་ནི་རྒྱུན་ལས་བདམས་པ་རེད། མི་མང་གི་འོས་ཤོག་ཐོབ་བྱས་ནས་རྒྱུན་ལས་བདམས་ནས་ད་ང་ཚོ་མི་14ཅིག་འདུག་སེ་སླེབས་བསྡད་ཡོད་རེད། ད་ང་ཚོ་དེའི་སྐབས་དེར་ཡ་སྔོན་མའི་གི་མི་མང་ལས་འགུལ་ཁང་ཟེར་དེ་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་ཟེར་ནས་མིང་དེ་འདུག་སེ་བསྒྱུར་བ་རེད། རྒྱལ་སྤྱི་ག་རེ་ཆགས་ཟེར་ན་དེའི་སྐབས་ལ་ཚོགས་འདུ་ལ་ཕེབས་མཁན་ལ་ཕྱི་རྒྱལ་ཡུལ་གྲུ་ཁག་བོད་མི་འདུས་སྡོད་ཁག་ནས་སྐུ་ཚབ་ཕེབས་མཁན་ལ་སྐུ་ཚབ་ཕེབས་རེད། དཔལ་འབྱོར་གྱི་མཐུན་རྐྱེན་གནང་གི་རེད། དཔལ་འབྱོར་མཐུན་རྐྱེན་གནང་གི་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་ང་ཚོའི་རྒྱུན་ལས་དེའི་ནང་ལ་ཡ་ཨ་རི་ལ་བཞུགས་མཁན་ཡོད་རེད། ཨོ་སི་ཀྲི་ལི་ཡ་ལ་བཞུགས་མཁན་ཡོད་རེད། དེ་འདྲའི་གི་ཐོག་ནས་ད་ལྟ་ང་ཚོ་རྒྱལ་སྤྱིའི་དབུ་མའི་ལམ་ཟེར་ཡས་ཀྱི་ད་སྒྲིག་འཛུགས་དེ་འདུག་སེ་ཆགས་བསྡད་ཀྱི་ཡོད། ད་ལྟ་བར་དུ་ང་ཚོ་དབུ་མའི་ལམ་འདི་ཚོགས་པ་ཟེར་མཁན་མེད། མི་མང་གི་ལས་འགུལ། མི་མང་གི་ལས་འགུལ་བྱེད་དགོས་ན་ས་གནས་ས་ཐོག་ནས་འབྲེལ་བ་མཐུད་ས་ཞིག་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་འབྲེལ་མཐུད་པ་བཙུགས་ཤིང་འདུག་སེ་འགྲོ་བསྡད་ཀྱི་ཡོད། སྐབས་རེ་སྐབས་རེ་ཡང་ང་ཚོ་སྤྱི་ཚོགས་ནང་ལ་ཡང་ཚོགས་པ་འདྲ་མི་འདྲ་དགོས་ཡ་མི་འདུག་ཟེར་ཡ་བཟོ་འདྲ་ཞིག་ཅིག་ཚོགས་པ་ཅིག་བཙུགས་པ་དང་ལྡོག་ཕྱོགས་ཅིག་ཡིན་པའི་བཟོ་འདྲ་དེ་འདྲའི་གལ་མ་རེད། གལ་སྲིད་ང་ཚོ་འདི་ཚོགས་པ་མིང་བཏགས་ན་བཏགས་མ་འོས་གལ་ཡོད་མ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་རྒྱལ་བ་རིན་པོ་ཆེས་དགོངས་གཞི་ལམ་སྟོན་གནང་བ་དེའི་ཐོག་ལ་ཤར་བསྐྱོད་བྱེད་མཁན་ཅིག་ཡིན་ཙང་ང་ཚོ་ག་པར་ཐུག་ན་ཡ་དེ་གདེང་ཚོད་ལྡན་པའི་ཐོག་ནས་སྐད་ཆ་བཤད་ཡ་ཅིག་རེད་མ་གཏོགས་ས་དེ་ལ་ངོ་གནོང་དགོས་ཡ་དང་ཞུམ་པ་སྐྱེ་དགོས་ཡ་གལ་མེད། དེ་འདྲ་ཡིན་ཙང་ད་ལྟ་ང་ཚོ་དེའི་སྐབས་སུ་བབས་པའི་སྐྱ་ནས་ག་རེ་ཟེར་ན་ད་ང་ཚོ་འདིའི་གནས་སྟངས་འདི་ན་གཞོན་ཚོ་གི་ཐོག་ལ་ཡ་ཅིག་བསམ་ཚུལ་འདི་སྤེལ་དགོས་ཡ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་ང་ཚོ་ན་གཞོན་འདི་གྱད་འདི། དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་གིས་མ་འོངས་པ་གི་སོན་རྩ་ཡིན་ཟེར་ནས་ཐུགས་རེ་ཆེན་པོ་ཅིག་གནང་ཡོད་རེད། ད་ད་ལྟ་མི་རབས་གསུམ་པའི་ཐོག་ལ་སླེབས་བསྡད་ཡོད་རེད་བ། དེ་གྱད་དེ་གིས་དངོས་གནས་ད་སྤྱི་པའི་དོན་དག་ལ་ཅིག་བྱེད་དགོས་ཀྱི་འདུག་བསམ་པའི་ལྷག་བསམ་དང་སྙིང་སྟོབས་ཞུམ་པ་མེད་པ་ཅིག་ཡོད་རེད་དེ། ད་ཡིན་ན་བྱེད་སྟངས་དེ་ལམ་སྟོན་ཡག་པོ་ཅིག་མ་ཐོན་པ་ཡིན་ན་ཨ་ནི་རང་བཙན་ཟེར་དུས་སྒང་འབོད་སྒྲ་གྲགས་པ་ཡིན་ན་ཅིག་སྙིང་ཚིམ་པོ་དེ་ཉི་མ་ཅིག་སྐད་རྒྱབ་པ་ཡིན་ན་ཅིག་ཞེ་པོ་ཡིན་ཡ་ཟེར་ཞིང་། ད་དབུ་མའི་ལམ་ཟེར་ན་ཨ་ནི་ཉོབ་ཏོ་འདྲ་བོ་ཅིག་གལ་བྱེད་ཡ་མི་འགྱུར་བ་དེ་འདྲའི་རྩ་བ་ཉིད་ནས་མ་རེད། ང་ཚོ་དབུ་མའི་ལམ་གྱི་ཐོག་ནས་ལས་འགུལ་རབ་དང་རིམ་པ་ཅིག་སྤེལ་རེད་སྤེལ་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་ག་དུས་ན་ལམ་སྟོན་གནང་བསྡད་འགྲོ། རྒྱ་ནག་རྒྱལ་ཁབ་ཆེན་པོ་ཅིག་ཡིན་པའི་ཐོག་ནས་རྒྱལ་ཁབ་ཆེན་པོ་ཅིག་གི་དབུ་ཁྲིད་ཡིན་པའི་ཐོག་ནས་ཆེ་མཐོང་བྱེད་དགོས་ཀྱི་རེད། ཡིན་ན་ཡང་དྲང་བདེན་མ་ཡིན་པ་དང་འགྲོ་བ་མིའི་ཐོབ་ཐང་མེད་པ་དང་ཆོས་དད་རང་མོས་མེད་པ་དེ་གྱད་ལ་རྒྱུ་མཚན་ལྡན་པའི་སྐྱོན་བརྗོད་བྱེད་དགོས་ཡ་རེད་མ་གཏོགས་རྒྱ་མིའི་དར་ཆ་མེ་ལ་སྒྲོན་ཡ་ཟེར་རེད། རྒྱ་མིའི་སོ་མེ་ལ་སྒྲོན་ཡ་ཟེར། ཕར་ཕྱོགས་སུ་ཁོང་ཁྲོ་ལངས་ཡ་ཟེར་རེད། དེ་འདྲས་བྱས་ནས་ང་ཚོ་ཕན་ཐོགས་ཡོད་མ་རེད་ཟེར་ནས། ད་ང་ཚོ་འདས་པའི་གི་ག་རེ་ཟེར་དགོས་རེད། སློབ་སྟོན་གནང་མཁན་མང་ཆེ་གིས་འདུག་སེ་གནང་གི་ཡོད་རེད། དེ་འདྲས་ཡིན་ཙང་ང་ཚོ་དེ་ལ་དཔག་པའི་ལས་འགུལ་ཅིག་ཏན་ཏན་སྤེལ་ཡ་ཡོད་པ་རེད། དེ་འདྲས་ཀྱི་ཐོག་ནས་ད་ང་ཚོ་གཙོ་བོ་ག་རེ་བྱེད་དགོས་ཟེར་ན། ཕྱོགས་གཅིག་གི་བསམ་འཆར་བཤད་ཙམ་མ་ཡིན་པ། འདི་འདྲས་ཀྱི་གནས་ཚུལ་ཞིག་སླེབས་འོང་དུས་གཞོན་སྐྱེས་ཚོ་གི་ཀླད་པའི་ནང་ལ་ཡ་འདྲ་མི་འདྲ་དྲི་བ་མང་པོ་ཞེ་པོ་ཅིག་སླེབས་ཀྱི་རེད་བ། ག་རེ་ཟེར་ན་བླ་བྲང་མི་འཇོག་ཟེར་ན་དྲི་བ་སླེབས་ཀྱི་ཡོད་མ་རེད། བླ་བྲང་ཡོད་མཁན་ཚོ་ལ་ག་ས་ག་ནས་གནས་ཚུལ་སྤུ་ཚོགས་ཅིག་སླེབས་བསྡད་ཡོད་རེད། དེ་གྱིས་དེ་ལ་ཨ་ནི་དྲི་བ་མང་པོ་ཞིག་སླེབས་ཀྱི་ཡིན་ན་ང་ཚོ་བགྲོ་གླེང་བྱེད་དེ་གལ་ཆེན་པོ་འདུག་རྣམ་པ་ཚོས་དྲི་བ་ཕེབས་པ་ཡིན་ན་ང་ཚོའི་ལན་དེ་ཏག་ཏག་ད་ག་རང་ཡིན་བརྒྱ་ཆ་100་ཐམ་པ་ཞུ་ཐུབ་ཀྱི་མ་རེད། གང་ཐུབ་ཐུབ་ཅིག་ཞུ་གི་རེད་དེ། ཡིན་ན་ཡང་དཔྱད་པ་བྱེད་ཡས་དཔེ་མི་སྲིད་གལ་ཆེན་པོ་ཡོད་རེད། དཔྱད་པ་བྱེད་ཡས་ཀྱང་ད་ང་ཚོ་མི་ཡིན་པའི་ངོས་ནས་སོ་སོར་རྣམ་དཔྱོད་ཅིག་ཡོད་རེད་བ། མཛུབ་གུ་ག་དེ་ནས་ཤར་ཚུར་ཅིག་བྱེད་དགོས་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་རྣམ་དཔྱོད་དེ་བེད་སྤྱོད་བཏང་བའི་ཐོག་ནས་ཨ་ནི་ང་ཚོ་མདུན་སྐྱོད་བྱེད་དགོས་ཀྱི་འདུག་མ་འོངས་པ་ལ་ང་ཚོ་ག་འདྲས་སེ་མདུན་སྐྱོད་བྱེད་དེ་བྱེད་དགོས་ཀྱི་འདུག་དེ་ཅིག་ཞུ་ཡས། ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་ཟླ་ཉིན་དབུ་མའི་ལམ་གྱི་ཚོགས་ཆེན་ཐོག་ལ་ཡང་མཇུག་བསྡོམས་དེ་ཚིག་དོན་དག་ག་རེ་གསུངས་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གིས་དབུ་མའི་ལམ་ཟེར་དེ་ངས་གསར་གཏོད་བྱས་པ་ཅིག་རེད། ང་ཚོ་བོད་པའི་གཏམ་དཔེ་ལ་མ་སོང་གཏམ་མགོ་ལས་མཇུག་སྐྱེལ་ཟེར་གྱི་ཡོད་རེད། གཏམ་མགོ་བཙུགས་ནས་ལས་ཀ་མཇུག་སྐྱེལ། དེ་དང་དབུ་མའི་ལམ་དེ་ངས་འགོ་བཙུགས་པ་རེད། ངས་མཇུག་སྐྱེལ་དགོས་ཀྱི་རེད་དེ་གསུངས་ཡོད་རེད། ད་རྒྱལ་བ་རིན་པོ་ཆེ་གིས་དབུ་བཙུགས་པ་དེ་མཇུག་སྐྱེལ་གྱི་ཡིན་གསུངས་པ་ན་ང་ཚོ་དེ་ལ་ཞབས་འདེགས་ཞུ་མཁན་ཅིག་བྱེད་དགོས་ཀྱི་འདུག་དགག་ཕྱོགས་བྱེད་མཁན་ཞིག་བྱེད་ཀྱི་འདུག་དེ་ང་ཚོ་དཔྱད་པ་བྱེད་དགོས་ཡ་གལ་ཆེན་པོ་རེད། དེ་ང་རང་ཚོ་གི་སོ་སོའི་གི་ལྟ་བ་དང་སྤྱོད་པ་དེ་གི་ཐོག་ནས་ག་རེ་བྱེད་ཀྱི་ཡོད་མེད་དེ་གལ་ཆེན་པོ་ཞེ་དྲག་རེད། རེད་བ། ལྷག་པར་དུ་དོན་ཚན་གཅིག་ལ་ཡ་ད་ལྟའི་ཆ་ལ་སྤྱི་ཚོགས་དྲ་རྒྱའི་ཐོག་ལ་ཡ་ཨ་ནི་ང་ཚོ་རང་བཙན་རྩོད་མཁན་མེད་པ་ཡིན་ན་དབུ་མའི་ལམ་འདི་སྤྲང་པོ་ལྟོ་སློང་བ་དང་གཅིག་པ་རེད་ཟེར་ནས་རྒྱལ་བ་རིན་པོ་ཆེ་གིས་གསུང་གི་ཟེར་ནས་སྐད་ཆ་དེ་འདྲ་བཀྲམ་བསྡད་ཀྱི་ཡོད་རེད། ཁྱེད་རང་ཚོ་མཁྱེན་གྱི་ཡོད་འགྲོ། དེ་ཚོ་ཀྱང་ཧ་ཅང་གི་ཨ་ནི་ཚབས་ཆེན་པོའི་གི་ཨ་ནི་སྐྱོན་བརྗོད་ཅིག་རེད། ག་རེ་ཟེར་གྱི་ཡོད་རེད། ང་ཚོ་དབུ་མའི་ལམ་རྩོད་ཡ་དེ་འཛམ་བུ་གླིང་ལ་རྒྱལ་བ་རིན་པོ་ཆེ་གི་མིག་དཔེ་སྟོན་ཡ་ཞིག་ཆགས་བསྡད་ཡོད་རེད་ད། དུས་རབས་20་ཐམ་པ་དེ་ང་ཚོ་དམག་འཁྲུག་གི་དུས་ཚོད་ཆགས་ནས་ད་ང་ཚོ་ཞི་བདེ་ལྷིང་འཇགས་མེད་པའི་མི་རབས་ཤིག་ཆགས་པ་རེད། མི་ས་ཡ་མང་པོ་འདས་གྲོངས་ཕྱིན་པའི་གནས་ཚུལ་ཆགས་རེད་བ། 21་པ་དེ་གྲོས་མོལ་གྱི་ལམ་ནས་སེལ་གྱི་ཡིན། གྲོས་མོལ་གྱི་ལམ་ནས་སེལ་གྱི་ཡིན་ན་དེ་མིག་དཔེ་སྟོན་ཡ་དེ་ད་ང་ཚོ་བོད་རྒྱ་བཀའ་མོལ་འདི་གྲོས་མོལ་གྱི་ལམ་ནས་སེལ་བ་ཡིན་ན་འཛམ་བུ་གླིང་སྟོན་ཡ་ཐོག་ལ་མིག་དཔེ་སྟོན་ཡ་ཅིག་ཆགས་ཀྱི་རེད། དེ་གདེང་ཚོད་དང་ལྡན་པ་ང་ཚོ་ལ་བདེན་པ་ཡོད་པ་དེ་བདེན་པ་ཡོད་པ་དེ་བདེན་པ་བདར་ནས་ཨ་ནི། གདེང་ཚོད་དང་ལྡན་པའི་ཐོག་ནས་ཨ་ནི་ང་ཚོ་ལག་ལེན་བསྟར་ཏེ་འདུག་ཆགས་བསྡད་ཡོད་རེད་དེ་ཞུ་ཡས་ཡིན། ད་ད་ལྟ་ངའི་དུས་ཚོད་དེ་ཕལ་ཆེར་མང་དྲགས་ཀྱི་ཡོད་ས་རེད། གཙོ་བོ་ཚོགས་གཙོ་བཀའ་སློབ་གནང་གི་རེད། ཨ་ནི་རྣམ་པ་ཚོ་གིས་ཐུགས་སྣང་གནང་རོགས་གྱིས། ངས་འདི་འདྲ་ཅིག་ལ་བཞག་གི་ཡིན། ཨ་ནི་ང་ཚོ་གཙོ་བོ་དེ།